རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་8པའི་ཚེས་14དང་སྤྱི་ཟླ་9པའི་ཚེས་28གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མ་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་སྤྱི་མཐུན་ཚོགས་པའི་ཕྱི་ལོ་2024ལོའི་སྲིད་འཛིན་གྱི་འོས་མིའི་བགྲོ་གླེང་ཐེངས་གཉིས་པ་དེ་བཞིན་ཚོགས་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་དགོང་དྲོ་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་སི་བི་ཝེ་ལི་ནང་དུ་སྤྱི་མཐུན་ཚོགས་པའི་འོས་མི་ཚོའི་བར་བགྲོ་གླེང་རིམ་པ་གཉིས་པ་དེ་བཞིན་བསྐྱངས་གནང་ཡོད་པ་རེད་འདུག། དེའི་སྐབས་འོས་མི་བདུན་ནས་མཉམ་ཞུགས་གནང་ཡོད་ན་ཡང་། མང་ཚོགས་ནས་དགའ་མོས་ཆེན་པོ་ཐོབ་པའི་དེ་སྔའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་ནས་སླར་ཡང་བགྲོ་གླེང་ནང་མཉམ་ཞུགས་གནང་མེད་པ་རེད་འདུག། ཁོང་ནས་བགྲོ་གླེང་རིམ་པ་གཉིས་ཀྱི་ནང་མཉམ་ཞུགས་མ་གནང་བར་འཐུས་མི་ཁག་ཅིག་ནས་སྐྱོན་བརྗོད་ཡང་ཞུས་གནང་ཡོད་པ་རེད་འདུག། ད་ལྟའི་སྐབས་འདིར་ཁོང་ནི་མངའ་སྡེ་མི་ཤི་གན་ནང་དུ་མོ་ཊའི་བཟོ་པ་ཚོའི་ངོ་རྒོལ་གྱི་ལས་འགུལ་བ་ཚོར་གཏམ་བཤད་གནང་བར་ཕེབས་ཡོད་པ་དང་། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ལ་སྐྱོན་བརྗོད་ཞུས་ཡོད་པ་ལས། སྤྱི་མཐུན་ཚོགས་པའི་འོས་མི་གཞན་རྣམ་པར་དེ་ཙམ་གྱིས་གསུངས་མེད་པ་རེད་འདུག། རྒྱལ་ཁབ་ཀྱི་ནང་བསམ་ཚུལ་བསྡུ་ལེན་ཞིག་གི་ནང་ཁོང་ལ་རྒྱབ་སྐྱོར་གནང་མཁན་བརྒྱ་ཆ་56ཡོད་པ་དེ་ནི་གཞན་ཚོ་ལས་ཞེ་དྲག་གིས་མང་བ་ཡོད་པ་རེད་འདུག། མང་མོས་ནས་དགའ་མོས་གནང་ས་ཨང་གཉིས་པ་དེ་སྐུ་ཞབས་ཌི་སན་ཊར་སི་ཆགས་ཀྱི་ཡོད་པ་དང་། གཞན་འོས་མི་རྣམས་ནས་དེ་བས་ཀྱང་དམའ་བ་ཡོད་པ་རེད་འདུག། བགྲོ་གླེང་གི་སྐབས་ཁོང་ལ་ཟུར་ཟ་དང་སྐྱོན་བརྗོད་ཤུགས་ཆེ་ཤོས་ཞུ་མཁན་ནི་དེ་སྔའི་ནིའུ་ཇར་སིའི་སྤྱི་ཁྱབ་ཀྲིས་ཀྲིས་ཊི་ཆགས་ཡོད་པ་རེད་འདུག། ཐེངས་འདིའི་བགྲོ་གླེང་གི་སྐབས་འོས་མི་རྣམ་པས་རྣོ་ངར་ཆེན་པོའི་ངང་གཅིག་གིས་གཅིག་ལ་སྐྱོན་བརྗོད་དང་རང་གི་དམིགས་ཡུལ་དང་དོན་ཚན་རྣམས་མཉམ་སྤུངས་གནང་པའི་སྐབས་སུ་སྐད་ཤུགས་ཆེན་པོ་དང་། ཡང་སྐབས་རེ་གཅིག་གིས་བཀའ་མོལ་གསུངས་པའི་སྐབས་སུ་གསན་འཇོག་མ་བྱས་པར་གོ་དོན་ཡང་བཤད་རྒྱུ་ཁག་པོ་ཞིག་ཆགས་ཡོད་པ་རེད་འདུག། འཐུས་མི་ཚོས་ཕན་ཚུན་ཙམ་མ་ཟད་ད་ལྟའི་ལས་ཐོག་སྲིད་འཛིན་ལ་ཡང་སྐྱོན་བརྗོད་ཞུས་གནང་འདུག། སྤྱི་མཐུན་ཚོགས་པའི་འོས་མི་མཐའ་མ་དེ་བཞིན་ཕྱི་ལོ་2024ལོའི་ཟླ་བ་7པའི་ནང་གཏན་འཁེལ་བྱས་ཏེ་གཞུང་འབྲེལ་གསལ་བསྒྲགས་བསྐྱངས་གནང་གི་ཡོད་པ་རེད་འདུག། ཡང་ཡུ་རོབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཁང་ནང་ན་གཞོན་དྲུག་ནས་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་འགྲོ་བཞིན་པའི་ཁྲིམས་འཛུགས་ཤིག་བྱས་ཡོད་པའི་སྐོར་གཟིགས་རོགས་གནང་། དེ་ཡང་གནམ་གཤིས་འགྱུར་ལྡོག་གི་ཐད་ལ་འབུར་དུ་ཐོན་པའི་བྱ་གཞག་ཞིག་ནི། ཁ་སང་རེས་གཟའ་ལྷག་པའི་ཉིན་ན་གཞོན་རང་ལོ་24ལས་ཆུང་བ་དྲུག་ནས་ཡུ་རོབ་རྒྱལ་ཁབ་ཁག་32ནས་འགྲོ་བ་མིར་གནོད་པའི་གནམ་གཤིས་ལ་དོ་ཕོག་འགྲོ་བའི་ལས་གཞི་ཁག་བཀག་འགོག་བྱས་མེད་པར་ཡུ་རོབ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཁང་ནང་དུ་ཁྲིམས་གཏུག་བྱས་ཡོད་པ་རེད་འདུག། ཐེངས་འདིའི་ཉེས་འཛུགས་ནི་ཁྲིམས་ཁང་འདིའི་ནང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཉེས་འཛུགས་ཆེ་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག། གལ་ཏེ་ཁོང་ཚོར་ད་ལན་གྱི་ཁྲིམས་གཏུག་ལ་རྒྱལ་ཁ་སོན་པ་ཡིན་ན། རྒྱལ་ཁབ་ཚོས་གནམ་གཤིས་འགྱུར་ལྡོག་གི་ཐད་ལ་ལྟ་ཕྱོགས་གསར་པ་ཞིག་ཆགས་རྒྱུ་ཡིན་པ་མ་ཟད། ད་ལྟའི་ཁྲིམས་ཁང་གཞན་ཁག་ཅིག་གི་ནང་གནམ་གཤིས་འགྱུར་ལྡོག་གི་དོན་རྐྱེན་དང་འབྲེལ་བའི་ཁྲིམས་འཛུགས་ཁག་ཅིག་ཡོད་པ་རྣམས་ལ་ཡང་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེ་རུ་ཕྱིན་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས། གལ་ཏེ་ད་ལྟའི་ཁྲིམས་ཁང་ནས་ཁོང་ཚོའི་ཉེས་འཛུགས་ལ་ཐག་གཅོད་ཡག་པོ་ཞིག་མ་གནང་བ་ཡིན་ན། ཁྲིམས་ཁང་གཞན་ཚོས་ཀྱང་དེ་ག་རང་བྱེད་ཀྱི་ཡོད་པའི་ཉེན་ཁ་ཡོད་པ་རེད་འདུག། ཁྲིམས་གཏུག་བྱེད་མཁན་གྱི་ན་གཞོན་དྲུག་པོ་ཚོ་ནི་རྒྱལ་ཁབ་པོར་ཏུ་གལ་ནས་ཡིན་པ་དང་། ཁོང་ཚོས་ཁྲིམས་ཁང་ལ་ཉེས་འཛུགས་ཀྱི་ལས་གཞི་དེ་བཞིན་ཐོག་མ་ཕྱི་ལོ་2020ལོར་འགོ་བཙུགས་པ་དང་། ད་ལྟའི་སྐབས་སུ་ས་གོ་ལ་འདིའི་སྟེང་གནམ་གཤིས་ཀྱི་གོད་ཆག་མང་པོ་ཞིག་ཡོང་བའི་སྐབས་དེར་ཁྲིམས་ཁང་ནས་དང་ལེན་གནང་ཡོད་པ་རེད་འདུག། ན་གཞོན་ཚོས་ཁ་སང་རེས་གཟའ་ལྷག་པའི་ཉིན་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཁོང་ཚོའི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་དོ་ཕོག་འགྲོ་གི་ཡོད་པ་དང་། རྒྱལ་ཁབ་32པ་ཚོས་རང་གི་རྒྱལ་མཚམས་ཀྱི་ནང་གཉེར་བཞིན་པའི་ཁོར་ཡུག་ལ་གནོད་འཚེ་ཅན་གྱི་ལས་གཞི་ཁག་མཚམས་འཇོག་དགོས་པ་གསུངས་གནང་འདུག། ཡིན་ན་ཡང་རྒྱལ་ཁབ་རྣམ་པས་ན་གཞོན་དྲུག་པོ་རྣམས་ལ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་གནོད་སྐྱོན་བྱུང་མེད་པ་བཀོད་པའི་ཞུ་ཡིག་ཕུལ་ཡོད་པ་རེད་འདུག། ཡང་མཚམས་འདི་ནས་རྒྱལ་སྤྱིའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཡང་ཨ་རིའི་གཞུང་ནས་ཨི་ཟི་རེལ་གྱི་ཆབ་འབངས་ཚོས་ཨ་རིའི་ཕྱོགས་སུ་ཡོང་སྐབས་ཐོངས་མཆན་མི་དགོས་པའི་རྒྱལ་ཁབ་ཀྱི་ཡུལ་མིའི་གྲས་སུ་བཅུག་གནང་ཡོད་པ་དང་། འདི་ལོའི་ཟླ་བ་11གི་ཚེས་30ནས་བཟུང་ལག་བསྟར་བྱ་རྒྱུ་ཡིན་པ་རེད་འདུག། དེ་ནི་ཁོང་ཚོས་ཨ་རིའི་ནང་ཉིན་གྲངས་30འི་རིང་ཚོང་ལས་དང་ཡུལ་སྐོར་སྤྲོ་འཆམ་པ་ལ་སོགས་པའི་བྱ་གཞག་གཉེར་ཆོག་གི་ཡོད་པ་རེད་འདུག། ད་ལྟའི་ཆར་ཨ་རིའི་རྒྱལ་ནང་གི་བདེ་འཇགས་ལྷན་ཁང་གི་འོག་རྒྱལ་ཁབ་40འི་སྤྱི་འབངས་ཚོས་ཐོངས་མཆན་དངོས་སུ་མེད་ན་ཡང་ཨ་རིའི་ཕྱོགས་སུ་སླེབས་ཆོག་གི་ཡོད་པ་རེད་འདུག། ཨ་རིའི་གཞུང་གི་ངོས་ནས་ཐེངས་འདིའི་ཐག་གཅོད་དེ་ནི་རྒྱལ་ཁབ་གཉིས་པོའི་འབྲེལ་ལམ་ཟབ་ཏུ་ཡོང་རྒྱུའི་སླད་དུ་ཡིན་པ་དང་། ཨ་རིའི་ཆབ་འབངས་ཚོས་ཀྱང་ཁོང་ཚོའི་རྒྱལ་ཁབ་ཏུ་སྐྱོད་སྐབས་མཐུན་རྐྱེན་བཟང་དུ་འགྲོ་རྒྱུའི་རེ་བ་བཅངས་ཡོད་པ་གསུངས་གནང་འདུག། ཡང་ཐའེ་ཝན་ནས་རང་གི་རྒྱལ་ཁབ་ཀྱི་ནང་དུ་བཟོ་སྐྲུན་བྱས་པའི་མཚོ་འོག་གི་གྲུ་གཟིངས་སབ་མ་རིན་ཐོག་མ་དེ་བཞིན་གཟིགས་འབུལ་ཞུས་ཡོད་པ་དང་། ཐེངས་འདིའི་བྱ་གཞག་ནི་རྒྱ་ནག་ལ་གདོང་ལེན་གྱི་ལས་གཞི་གལ་ཆེན་ཞིག་ཡིན་པ་གཞུང་གི་ངོས་ནས་གསུངས་གནང་འདུག། མཛད་སྒོའི་སྐབས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཨིན་ཝེན་ནས་ཀྱང་མཉམ་ཞུགས་གནང་ཡོད་པ་དང་། གྲུ་གཟིངས་དེར་དབྱིན་སྐད་དུ་ནར་ཝལ་ཞེས་བཏགས་ཡོད་པ་རེད་འདུག། སྲིད་འཛིན་མཆོག་ནས་འདས་པའི་དུས་ཡུན་གྱི་ནང་མང་པོས་ང་ཚོས་མཚོ་འོག་གི་གྲུ་གཟིངས་བཟོ་རྒྱུ་ནི་ལས་སླ་པོ་ཞིག་མིན་པ་དང་། ང་ཚོས་འཇོན་གྱི་མ་རེད་ཞེས་བཤད་ཡོད་པ་དེ་ང་ཚོས་བཟོས་ཏེ་ཁུངས་སྐྱེལ་ཡོད་ཅེས་གསུངས་གནང་འདུག། ཐེངས་འདིའི་བྱ་གཞག་དེ་ནི་སྲིད་འཛིན་རང་ཉིད་ལ་ཡང་རྒྱལ་ཁ་ཆེན་པོ་ཞིག་ཡིན་པ་ནི། དེ་སྔ་ཕྱི་ལོ་2016ལོར་ཁོང་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ལ་ཞུགས་པའི་སྐབས་སུ་ཁས་ལེན་དམ་བཅའ་ཞུས་པ་ཞིག་ཀྱང་ཡིན་པ་རེད་འདུག། ད་ལན་གྱི་མཚོ་འོག་གི་གྲུ་གཟིངས་དེ་རྒྱ་ནག་གི་ཕྱོགས་ནས་མཚོ་འོག་བརྒྱུད་དེ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐད་ལ་ངན་ཇུས་བརྩམས་པའི་སྐབས་སུ་སྔ་ས་ནས་ཤེས་ཐུབ་པ་ལ་སོགས་པའི་ཕན་ཐོགས་ཆེན་པོ་ཡོད་པ་ཞིག་རེད་འདུག། ཡང་ཨ་ཛར་བྷའི་ཇཱན་ནང་དུ་ཡོད་པའི་ཨར་མ་ནི་ཡའི་མི་རིགས་ཀྱིས་གྲུབ་པའི་ནག་རོ་ནོ་ཀ་རབ་ཀྱི་སྒྲིག་འཛུགས་དེ་བཞིན་སྒོ་རྒྱག་གི་ཡོད་པའི་གསལ་བསྒྲགས་བསྐྱངས་གནང་འདུག། འདས་པའི་ཉིན་ཤས་ཀྱི་ནང་ཨར་མ་ནན་གྱི་མི་རིགས་ཁྲི་དྲུག་ཙམ་གྱིས་ཨ་ཛར་བྷའི་ཇཱན་གྱི་ས་མཚམས་བརྒལ་ཏེ་ཨར་མ་ནི་ཡའི་ཕྱོགས་སུ་ལོག་བཞིན་པ་དེ་ནི་བདུན་ཕྲག་སྔོན་མའི་ནང་ཨ་ཛར་བྷའི་ཇཱན་གྱི་དམག་དཔུང་ནས་ཁུལ་དེར་དམ་དྲག་གི་ལས་གཞི་འགོ་བཙུགས་པ་ནས་བཟུང་བྱུང་བ་ཞིག་ཡིན་པ་རེད་འདུག། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།